ཨ་ནི་ད་ལོ་ནས་བྱས་ནས་ད་ང་ཚོ་གསལ་བཤད་འདི་ནང་ལ་ཡོད། ད་ལོ་ནས་བྱས་ནས་ཨ་ནི་ཨ་རིའི་གཞུང་གི་ཐད་ཀར་ང་ཚོའི་ལྷན་ཁང་ཁག་ལ་ཡ་སྤྲད་ཡག་ལས་གཞི་ཅིག་འགོ་བཙུགས་ཀྱི་ཡོད་རེད། Direct Funding ཟེར་ཡ་དེ་རེད། འདི་བྱུང་བ་ཡིན་ན་ཨ་ནི་ལས་གཞི་རེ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 ་ལ་ཡ་བར་ཞུགས་ཀྱི་དངུལ་ལེན་མཁན་ཚོས་ཀྱི་བརྒྱ་ཆ་10་15་ལེན་བསྡད་ཀྱི་ཡོད་པ་དེ་བོད་མིའི་སྒྲིག་འཛུགས་ལ་ཐད་ཀར་རག་བྱས། དེ་ཚོས་ཀྱི་ང་ཚོ་རྒྱུན་གྲོན་གྱི་འགྲོ་སོང་ལ་ཡ་ཕན་ ད་འདི་བཀའ་ཤག་གི་རོགས་ཚོགས་མཚན་མ་ཐོབ་པ་རེད་པས། འོ་ན་རོགས་ཚོགས་མ་རག་པ་རེད་པས། དངུལ་རྩིས་མ་དངུལ་གཏོང་དེ་དེ་འདྲའི་འུ་ཐུག་ཐབས་ཟད་ག་བ་ནས་ཆགས་ཡོད་རེད། སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་འགག་བསྡད་ཡ་དེ་གལ་སྲིད་གྲོས་ཚོགས་ནས་བཀའ་འཁྲོལ་བྱུང་བ་ཡིན་ན་ནི་ང་ཚོ་ལས་རིམ་འདི་འགྲོ་ཐུབ་ས་རེད། གལ་སྲིད་སྤྱི་འཐུས་རྒྱུན་ལས་ནས་འགག་བསྡད་པ་དེ་གྲོས་ཚོགས་ནས་བཀའ་འཁྲོལ་མ་བྱུང་བ་ཡིན་ན་ང་ཚོ་ལས་རིམ་འདི་འགྲོ་ཐུབ་ས་མ་རེད། ག་རེ་ཟེར་ན་ས་ཆ་ཁག་ཅིག་ས་ཆ་ཨེ་ཀར་20་30་ཅིག་ཡོད་པ་ཡིན་ན་དེའི་ནང་ལ་ཁག་ཅིག་ལ་དངུལ་སྤྲད་ཟིན་པ་བྱས། ཁག་ཅིག་ལ་དངུལ་སྤྲད་རྒྱུ་དེ་འདྲའི་ལྷག་བསྡད་ཤག། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་9པའི་ཚེས་12རེས་གཟའ་ཕུར་བུའི་གི་ཉིན་དེ་རེད། ད་རིང་གི་ལན་མཇལ་གསལ་རོགས་གནང་གི་ལེ་ཚན་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པའི་ལས་ཉིན་གཉིས་པའི་ཐོག་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023དང་24ལོ་འཁོར་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་གནང་སྐབས། བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་མཆོག་ནས་ནང་སྲིད་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་རྗེས་འབྱོར་བའི་སྡོད་ཁང་གསར་རྒྱག་ལས་གཞིའི་སྐོར་དྲི་བ་གནང་བར་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་ལས་དོན་དང་འབྲེལ་བའི་ཚིག་ཁ་ཤས་བཤད་འདོད་བྱུང་། དང་པོ་དེ་ད་ས་གནས་ཁག་ལ་ད་ལས་ཁུངས་དང་ལས་ཤག་གསར་རྒྱག་མང་པོ་བཟོས་འདུག་དེ་ཡིན་དུས་ང་རྒྱུན་ལས་ཡོད་པའི་གི་སྐབས་ལ། དེ་ནི་རྗེས་འབྱོར་གྱི་སྡོད་ཁང་གསར་རྒྱག་ཆེད་དུ་དེ་ནི་ས་ཡ་100ཟེར་གི་བཀའ་འཁྲོལ་ཞུས་ཡོད་རེད། གོ་ཐོས་གཞུང་ལ་བདེན་པ་ཅུང་ཟད་ཡིན་མིན་མི་ཤེས་ཏེ། གོ་ཐོས་ལ་དེའི་སྡོད་ཁང་གསར་རྒྱག་མེད་པའི་ཐོག་ནས་སྦེལ་ཀོབ་གཞིས་ཆགས་ནང་ལོགས་ལ་གཞིས་ཆགས་རེ་རེ་ལ་འབུམ་8 4 10 15 30ཟེར་ནས་བགོ་འགྲེམས་བྱས་ཡོད་རེད་ཟེར་དེ་འདྲའི་གོ་ཡ་འདུག་དེ་བདེན་པ་རེད་འདུག་མ་རེད། དེ་ཡིན་གཅིག་མིན་གཅིག་གསལ་བཤད་བྱེད་རོགས་བྱོས། གལ་སྲིད་བདེན་པ་ཡིན་ན། དེ་འདྲའི་གི་བགོ་འགྲེམས་བྱེད་ཡ་དེ་དེ་ནི་སྤྱི་འཐུས་ལྷན་ཚོགས་དང་རྒྱུན་ལས་ཀྱི་བཀའ་འཁྲོལ་མེད་བཞིན་དུ་དེ་འདྲའི་གི་བགོ་འགྲེམས་བྱེད་ཡ་དེ་དབང་ཚད་སུ་ལ་སྤྲད་ཡོད་རེད། དེ་ངེས་པར་དུ་ཞུ་གི་ཡོད། གང་ལྟར་ཡང་དེ་རྗེས་འབྱོར་གྱི་སྡོད་ཁང་གསར་རྒྱག་གི་ཆེད་དུ་ས་ཡ་1000ལྷག་ཙམ་ཞུ་ཡ་དེ་གི་འགྲོ་སོང་ད་ལྟའི་ཆ་ནས་ག་བ་ག་བ་གཏོང་དགོས་ཡོད། གཞིས་ཆགས་གསར་རྒྱག་ག་བ་ག་བ་བྱེད་དགོས་ཡོད་ཟེར་དེ་ཅིག་ཞུ་ཡ་ཡིན། ད་ད་ལྟ་གོ་ཡ་ལ་ཡ་ཨ་ནི་སྦེལ་ཀོབ་སྡེ་བ་ལ་རྗེས་འབྱོར་བ་དེ་གའི་ས་ཆ་མཁོ་སྒྲུབ་བྱེད་ཡ་དང་ཨ་ནི་མར་བགོ་འགྲེམས་བྱས་ཚར་བ་རེད། ཁ་ཤས་ལ་འབུམ་8སྤྲད་པ་རེད། ཁ་ཤས་ལ་འབུམ་4སྤྲད་པ་རེད། ཁ་ཤས་ལ་15སྤྲད་པ་རེད་ཟེར་ཡ་དེ་འདྲ་གོ་གི་འདུག་བྱས་ནས་གསུངས་སོང་། ད་ང་ཚོའི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་ལས་གཞི་འདི་དང་འབྲེལ་བའི་གི་ཐེངས་མང་པོ་གསལ་བཤད་ཞུས་ཡོད། ད་འདི་ག་བ་ག་བ་སྤེལ་ཡ་རེད། ག་འདྲ་ག་འདྲ་བྱས་རེད། ས་ཆ་ག་བ་ག་བ་ལས་གཞི་སྤེལ་ཡ་རེད་གསུང་ཡ་དེ་འདི་རེད། ད་ལྟ་འདིའི་ནང་ལོགས་ལ་ལས་བསྡོམས་ནང་ལ་འཁོད་པ་ནང་བཞིན་བྱས་ནས་ད་ཟླ་དུས་ཚེས་གྲངས་ག་དུས་ག་དུས་ང་ཚོ་ལས་གཞི་ག་རེ་ག་རེ་སྤེལ་ཡོད་མེད། ས་གནས་ལ་ཕྱོགས་བསྐྱོད་ག་རེ་ག་རེ་བྱས་ཡོད་མེད། ས་གནས་ལ་ཚོགས་ཆུང་ག་རེ་ག་རེ་བཙུགས་ཡོད་མེད། དེ་ཚོ་ཆ་ཚང་ཅིག་དེ་ནས་ཞུས་ཡོད་རེད། སྔོན་རྩིས་བཀའ་འཁྲོལ་དེ་ནི་གྲོས་ཚོགས་ནས་ད་ཐོག་མ་ཡང་ཞུས་པའི་སྐབས་དེ་ང་ཚོ་དངུལ་འབོར་དེ་ཚད་དང་ལྡན་པ་ཅིག་ཞུ་ཐུབ་ཀྱི་མེད་དུས་སྤོ་དངུལ་ངོ་བོ་དང་དེའི་རྗེས་ལ་ཡང་ཨ་ནི་བར་བརྒལ་བཀའ་འཁྲོལ་ཞུས་བྱས་འགྲོ་སྟངས་དེ་འདྲ་ཅིག་ཐོག་ནས་འགྲོ་བསྡད་ཡོད་རེད། ད་ད་ལྟའི་གནས་སྟངས་ལ་ཨ་ནི་འཛིན་སྐྱོང་བཀའ་ཤག་ནང་སྲིད་ལས་ཁུངས་ཀྱིས་ཕར་བར་བརྒལ་བཀའ་འཁྲོལ་ཅིག་ཕར་བཏང་ཡོད་རེད། དེ་ལ་ཡང་སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་གོ་བསྡུར་གནང་བྱས་ཨ་ནི་ད་ལྟ་ཐག་མ་ཆོད་པའི་གནས་སྟངས་ཅིག་སྒང་ལ་ལྷག་བསྡད་ཡོད་རེད། ཨ་ནི་འདིའི་སྐོར་ལ་ད་ང་ཚོ་གྲོས་ཚོགས་ལ་ཡང་བཀའ་འཁྲོལ་ཞུ་ཡས་ཀྱི་ལས་རིམ་ཅིག་ཡང་མ་འཁེལ་རང་འཁེལ་རེད། ག་རེ་ཟེར་ན་ལས་རིམ་འདི་འགག་འགྲོ་གི་ཡོད་རེད། ཨ་ནི་དེའི་སྐབས་དེ་ལ་ཆ་ཚང་ཅིག་སྙན་སེང་ཞུ་ཡས་ཀྱི་འདོད་པ་ཡོད། འདིའི་སྐོར་དེ་ལས་གཞི་ཆ་ཚང་ཅིག་ང་ཚོ་ཕྱི་གསལ་ནང་གསལ་གྱི་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་སྦས་སྐུང་བྱས་ནས་ཁ་ཤས་ཅིག་ལ་ཁེ་ཕན་རག་ཡ་དང་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལོ་སྤྱི་སྙོམས་དྲང་བདེན་ཡིན་བྱས་ནས་ཞུ་གི་ཡོད་པ་ནང་བཞིན་བྱས་ནས་ཨ་ནི། སྡོད་ཁང་མེད་མཁན་བོད་ནས་བྱེས་འབྱོར་བ་ཡིན་ནའི་འདྲ་འདུག་ཨ་ནི་ཁ་ཐོར་ཡིན་མཁན་ཡིན་པ་ཡིན་ནའི་ཚང་མ་ལོག་ཐོ་ལེན་བྱས་སྤྱི་སྙོམས་ཀྱི་ཐོག་ནས་ལྟ་བསྡད་ཡ་དང་སོ་སོ་སོའི་གི་འདོད་པ་དང་འདུན་པ་གཞིར་བཟུང་གིས་ཨ་ནི་ང་ཚོ་བགོ་སྤྲོད་བྱེད་ཡ་གི་ད་གདམ་ག་བགོ་སྤྲོད་མ་བྱེད་སྔོན་ནས་སོ་སོ་སོའི་གདམ་ག་བྱས་བྱས་ཨ་ནི་ས་གནས་སོ་སོ་སོ་ལ་ཡ་ཨ་ནི་ཞིང་ས་ག་ཚོད་ཅིག་བླང་དགོས་ཀྱི་འདུག་དེ་ཚང་མ་ལོག་བང་འདྲ་བོ་ཞིག་སྒྲིག་ཡོད་རེད། ད་གཞིས་སྤོ་ལས་གཞི་སྤྱི་ཡོངས་ཀྱི་གསུང་གི་ཡོད་པ་ཡིན་ན། ཨ་ནི་ད་ལྟ་འགྲོ་བཞིན་པའི་གི་ལས་རིམ་ནང་ལོགས་ལ་ཨ་ནི་མ་ཁྱུ་དང་ཆུ་ཤུལ་གྱི་གྲོང་པ་42ཅིག་ལ་ཁང་པ་རྒྱབ་དགོས་ཀྱི་ཡོད་རེད། གྲོང་པ་རེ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 ་གི་མི་ཚང་གི་གནས་སྟངས་ཞིབ་འཇུག་བྱས་པ་རེད། དཔལ་འབྱོར་ལས་ཁུངས་ཀྱིས། དཔལ་འབྱོར་ལས་ཁུངས་ཟེར་ནང་སྲིད་ལས་ཁུངས་ཀྱིས་ཞིབ་འཇུག་བྱས་ནས། མི་ཚང་རེ་རེ་གི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ཨ་ནི་100%རྒྱབ་སྐྱོར་བྱེད་དགོས་ཡ། 75%རྒྱབ་སྐྱོར་བྱེད་དགོས་ཡ། 50%བྱེད་དགོས་ཡ། 25%བྱེད་དགོས་ཡ། སོ་སོའི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་པ་འདི་ག་དེ་ལ་རྩ་བ་ནས་རྒྱབ་སྐྱོར་ཞུ་མི་དགོས་ཡ། ད་ས་ཆ་དེ་ནི་ཕན་ནས་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁང་པ་སོ་སོ་སོའི་རྒྱག་ཡ་འདུག་བྱས་བྱས་ད་ལྟ་ལས་རིམ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ད་ལོ་ཕྱི་ཟླ་བདུན་པའི་ནང་ལ་ཡ་ལ་དྭགས་ལ་སྐོར་སྐྱོད་ཐེངས་གཉིས་པ་དེ་ཕྱིན་པའི་སྐབས་དེ་ད་ལྟ་ཁང་པ་རྒྱབ་བཞིན་པའི་གི་ལས་གཞི་དེ་ག་དེ་ལས་ཨ་ནི་ལྟ་རྟོག་བྱེད་ག་ཕྱིན་པ་ཡིན། ད་ལྟ་རྒྱབ་བཞིན་པ་དེ་ཁྱིམ་ཚང་27ཅིག་རྒྱབ་ཀྱི་ཡོད། ཁྱིམ་ཚང་26དེ་ཨ་ནི་ད་100%ནང་སྲིད་ལས་ཁུངས་ནས་རོགས་པ་བྱས་ཁང་པ་རྒྱབ་བྱས་མི་འབོར་མང་ཉུང་དང་དཔག་པའི་གི་འབུམ་དྲུག་དང་འབུམ་བརྒྱད་སོ་སོ་གི་འགྲོ་སོང་གི་ཁང་པ་རྒྱབ་བསྡད་ཀྱི་ཡོད་རེད། ཨ་ནི་མི་ཚང་གཅིག་དེ་75%རོགས་པ་བྱེད་དགོས་ཀྱི་འདུག 25%དེ་སོ་སོ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། 75%དེ་ནང་སྲིད་ནས་རོགས་པ་བྱེད་དགོས་འདུག་དེ་མཉམ་དུ་རྒྱབ་རོགས་བྱེད། ཨ་ནི་25%དེ་ཁོ་རང་ཕུལ་གྱི་ཡིན་ཕྱིན་ད་ལྟ་ང་ཚོ་ལས་གཞི་འགྲོ་བསྡད་པ་དེ་ཁྱིམ་ཚང་27གྱི་ལས་གཞི་དེ་ཨ་ནི་མ་ཆུ་དང་ཆུ་ཤུལ་གྱི་འབྲོག་པ་དེ་ག་དེ་ལ་དྭགས་གླེ་ལྕོག་ལམ་ལ་ཡང་ཁང་པ་རྒྱག་ཡག་ལས་གཞི་དེ་འགྲོ་བཞིན་པ་ཡིན་ཕྱིན་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ལས་གཞི་གཉིས་པ་དེ་ད་བྱང་ནས་མར་བརྩིས་པ་འདྲ་བོ་ཕྱིན་པ་ཡིན་ན་ཏི་ཛུ་ཆགས་ཀྱི་ཡོད་རེད། ཏི་ཛུ་གི་ཞིང་ས་ཁག་ཅིག་ནང་ལོགས་ལ་ཨ་ནི་ཀྲུ་ཀྲིང་ནས་མར་སྤོ་གི་ཡིན་གསུང་མཁན་མི་ཚང་30ལྷག་ཅིག་དེ་མར་སྤོ་གི་ཡིན་གསུང་ཡ་དེ་ཁ་སང་ཀྲུ་ཀྲིང་གི་ནང་མི་ཚང་མ་ལོག་སྤོ་གི་ཡིན་གསུང་མཁན་གྱི་ནང་མི་ཚང་མ་ལོག་ཆེད་མངགས་མར་ཕ་གིའི་ཏི་ཛུ་ལ་གདན་འདྲེན་ཞུས་ནས་ཨ་ནི་ས་ཆ་བདེ་བ་ཅན་ལ་སྤོ་ཡ་ཡིན། ད་དེ་ཁྱེད་རང་ཚོ་འགྲིག་གི་འདུག་པས་ཞེས་ནས་སྐད་ཆ་མ་དྲིས་ན་ཡང་གཞུང་ང་བགོ་བཤའ་བརྒྱབ་ཚར་སྤོ་གི་མེད་གསུང་བ་ཡིན་ན་ང་ཚོ་དཀའ་ངལ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོ་ཟིན་པ་ཡིན་ཞེས་ཞུ་ཡ་ཡིན། དེ་ནང་བཞིན་བྱས་ནས་ཨོ་རི་ས་གཞིས་ཆགས་ལ་ང་ཚོ་ཁ་སང་སྔོན་མ་ཞུས་པ་ཡིན། ད་གཞིས་ཆགས་རང་ནས་སྔགས་ཁང་ཡར་ནང་སྲིད་ལས་ཁུངས་ལ་ཕུལ་བཞག་པ་ཨེ་ཀར་130མ་ཡིན་པའི་གཞིས་ཆགས་རང་ནང་ལོགས་ལ་སྔགས་ཁང་ནང་སྲིད་ལ་ཕུལ་བཞག་པ་དེ་སྔགས་ཁང་69ཡོད་རེད། ད་ད་ལྟ་མར་སྤོ་གི་ཡིན་གསུང་མཁན་དེ་ད་30མན་ཞིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་ས་ཆ་ཟུར་དུ་རྒྱབ་མ་དགོས་བྱས་བྱས་གཞིས་གྲོང་རང་ནང་ལོགས་ལ་ཡ་ཨ་ནི་རྒྱབ་བྱས་ད་ཆུ་འཐེན་ཡ་དང་གློག་འཐེན་ཡ་དང་ལམ་ཁ་དེ་ཚོ་འཕར་མ་འགྲོ་སོང་འགྲོ་མ་དགོས་ཡ་ཆེད་དུ་འདུག་བྱས་འགྲོ་བསྡད་ཀྱི་ཡོད་ཕྱིན་འདི་ཞུ་ཡ་དང་། ད་ལས་གཞི་བཞི་པ་འདི་མན་སྤར་ལ་ཡ་འགྲོ་དགོས་ཀྱི་ཡོད་རེད། མན་སྤར་དང་ཨོ་རི་སི་གི་གཉིས་ཀྱི་གནས་སྟངས་གཅིག་པ་གཅིག་རྐྱང་རེད། ད་མན་སྤར་ལ་སྤོ་གི་ཡིན་གསུང་མཁན་དང་ཨ་ནི་སྔགས་ཁང་ཡར་ཞུ་མཁན་འདི་གྲངས་ཀ་དེ་ཉུང་བ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ང་ཚོ་སྔགས་ཁང་ད་དུང་འཕར་མ་རག་ཡ་འདུག་པས། ཞིང་པ་ཚོ་ལ་སྐད་ཆ་བཤད་ནས་ས་ཆ་ནི་རྒྱ་ཆེན་པོ་རེད། དེ་ཡིན་དུས་ཙམ་པ་འཕར་མ་རག་ཡ་ཡོད་པ་ཡིན་ན་གྲོང་སྡེ་རང་ནང་ལོགས་ལ་ང་ཚོའི་གི་ཁང་པ་རྒྱབ་བྱས་ཨ་ནི་ཕར་ཕུལ་ཡ་རེད། དེ་ཡིན་དུས་འགྲོ་སོང་འཕར་མ་འགྲོ་མ་དགོས་བྱས་འདུག་ཆགས་ཀྱི་འདུག་དེ་ཡིན་ནའི་ད་ད་ལྟ་ཨ་ནི་སྔགས་ཁང་ཞུ་མཁན་དེ་ཏོག་ཙམ་ཉུང་དྲགས་ཀྱི་ཡོད་དུས་ང་ཚོ་ས་ཆ་ཏོག་ཙམ་མ་འདང་ཆགས་ཀྱི་འདུག་མ་གིའི་དགོས་མཁོ་ལས་ཉུང་བ་དེ་ཆགས་ཀྱི་ཡོད་དུས། གྲོང་སྡེ་གཅིག་གི་འཁྲིས་ལ་ཡ་ཐག་རིང་པོ་མེད་པ་ཉེ་འཁྲིས་རང་ལ་ཨ་ནི་ས་ཆ་གཅིག་ཡོད། དེ་བའི་སྒང་ལ་ཨ་ནི་ང་ཚོའི་ལྷག་མ་དེ་བགོ་འགྲེམས་བྱེད་ཡག་གི་འཆར་གཞི་ཡོད་བྱས་ནས་ད་དེ་གའི་ཚང་མ་ལོ་ད་ལྟ་འདུག་བྱས་འགྲོ་བསྡད་ཡོད་རེད། ད་གཞན་པ་དེ་ལྷོ་གཞིས་ཁག་ལྔ་དེ་རེད། ལྷོ་གཞིས་ཁག་ལྔ་དེ་ལ་མང་ཚོགས་ནང་ལོགས་ལ་གཏམ་བཤད་མང་པོ་བྱས་ཡོད། གསལ་བསྒྲགས་ཀྱི་སྤེལ་ཡོད་རེད། བཀའ་ཤག་གི་ཐག་གཅོད་ཟིན་པ་ནང་བཞིན་བྱས་ནས་ང་ཚོ་ས་ཆ་མཁོ་སྒྲུབ་བྱས་ཏེ་ད་ནང་བཤུག་རྒྱབ་དགོས་ཀྱི་ཡོད་རེད་པ། ང་ཚོ་སྒྲིག་གཞི་ནང་བྱས་པ་ཡིན་ན་ནང་བཤུག་རྒྱབ་དགོས་ཀྱི་ཡོད་དུས་ནང་སྲིད་ལས་ཁུངས་ནས་མར་བགོ་བཤའ་རྒྱག་ཡ་ལ་ད་ལྟ་ནང་སྲིད་ལས་ཁུངས་ལ་ས་ཆ་སྦར་གང་ཅིག་ཡོད་མ་རེད་ད། ཡོད་པ་འདི་ག་དེ་མཉམ་འབྲེལ་རེད། མི་མང་འདས་གྲོངས་ཕྱིན་པ་ཕྱི་ལོགས་ཕྱིན་པ་འདི་ཚོ་གི་ས་ཆ་ཡར་ཕུལ་བཞག་ཡོད། དེ་ག་ཚང་མ་ལོ་གྲོང་སྡེ་རེ་རེ་རང་ནང་ལ་མར་བགོ་བཤའ་རྒྱག་པ་མ་གཏོགས་གཅིག་གིས་ནང་སྲིད་ལས་ཁུངས་ཀྱིས་བོད་ནས་བྱེས་འབྱོར་བ་ལ་ཡར་མཐུན་རྐྱེན་སྦྱར་ཡག་གི་ཆེད་དུ་ས་ཆ་ཟུར་དུ་ད་མ་གིའི་ད་ལྟ་ང་ཚོ་སོ་ནམ་འདེབས་ལས་ཀྱི་ས་ཆ་དེའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་གྲོང་སྡེ་བདུན་པ་དེ་བརྒྱབ་ཡོད་རེད། ད་ནང་བཞིན་བྱས་ནས་རྒན་གསོ་ཁང་རྒན་གསོ་ཁང་ཟེར་བ་ད་ང་ཚོ་གཞུང་ཞབས་བགྲེས་ཡོལ་བ་ཚོ་ཕེབས་སའི་གི་ས་ཆ་དེ་བརྒྱབ་ཡོད་རེད། ཊི་སི་ཝི་ལ་ད་ལྟ་གྲོང་སྡེ་བདུན་པ་དེ་གི་ས་ཆ་དེ་གི་ཚབ་ལ་ཨེ་ཀར་གཉིས་ཅིག་ཕུལ་དགོས་བྱུང་ཡོད་རེད། དེ་སེར་སྨད་དེ་འཁྲིས་དེ་ཉེ་འགྲམ་དེ་ཆགས་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ང་ཚོས་མར་ཡར་བཤུག་ཡས་འདི་ལ་ཡ་གོང་ཅིག་བརྒྱབ་ཡོད་རེད། ད་ཁོ་ཅིག་ལེགས་སྐྱེས་ཀྱི་དོད་ཅིག་ཕུལ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་སྦེ་ལ་ཀུ་པི་འདྲ་བོ་ཕྱིན་པ་ཡིན་ན་སྦེ་ལ་ཀུ་པི་ལུགས་བསམ་འདྲ་བོ་ཕྱིན་པ་ཡིན་ན་ཨེ་ཀར་1ཆ་ཚང་ཡོད་རེད། ད་ཞིང་ཁ་རང་སྒང་ལ་ག་རེ་ཟེར་ན་ཁང་པའི་འཁྲིས་ལ་ས་ཆ་ཉུང་ང་ཡོད་རེད། ཁོ་གཞིས་ཆགས་དེ་དང་པོ་བཙུགས་པའི་སོང་ཙང་ཨ་ནི་གྲོང་སྡེ་གཅིག་གི་ནང་ལོགས་ལ་ཁང་མིག་100བྱས་བྱས་འདུག་བྱས་ནས་འགོ་བཙུགས་བྱས་ཁང་མིག་ལྔ་ལྔ་ལྔ་བྱས་པ་100བཙུགས་བྱས་ཞིང་ས་དེ་ལ་ཨེ་ཀར་1ཏག་ཏག་ཡོད་རེད། ད་རྗེས་སུ་ཨ་ནི་མོན་གྷོ་རེད། ཀོ་ལི་གྷལ་རེད། ཧུན་སུར་རེད། བདེ་སྐྱིད་སླར་གསོ་ཚོ་བརྒྱབ་པའི་སྐབས་ལ་ཨ་ནི་ཞིང་ས་ནས་ད་ང་ཚོ་དེ་ལ་ཧི་མ་ཅལ་ལ་ས་ཆ་གི་གྲངས་ཀ་རྩིས་སྟངས་དེ་ཏོག་ཙམ་མ་འདྲ་ཅིག་རེད་ཤག་མ་གིའི་ལྷོ་ཕྱོགས་ལ་ཡ་ཨ་ནི་ཨེ་ཀར་1ལ་ང་ཚོ་གུན་ཊ་40ཟེར་ལབ་ཀྱི་རེད། གུན་ཊ་40ནང་ལོགས་ནས་གུན་ཊ་4ཅིག་ཨ་ནི་སོ་སོའི་སྡོད་ཁང་འཁྲིས་ལ་སྤྲད་བྱས་ས་ཆ་མར་བགོ་འགྲེམས་བྱས་པའི་སྐབས་ལ་གུན་ཊ་36མ་གཏོགས་ཡོད་མ་རེད། ཨེ་ཀར་1གང་ཚང་ཡོད་མ་རེད། བདེ་སྐྱིད་སླར་གསོ་དང་ཧུན་སུར་དང་དེ་ཚོ་ལ། དེ་ཡིན་པས་སོང་ཙང་ཨ་ནི་ང་ཚོའི་ལུགས་བསམ་ལ་ཨེ་ཀར་1ལ་འབུམ་བཞི་བཞི། ད་འདི་ ད་ག་སེ་འདུག་བྱས་ནས་ས་ཆ་ཉོ་ག་འགྲོ་ན་དེང་སང་གོང་སྐད་མང་པོ་ཞིག་བཤད་ཀྱི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ལ་ཡ་ཞུ་ཡ་ཡིན་པས་སོང་ཙང་ང་ཚོའི་གི་འོས་འབོར་འདྲ་བོ་བྱས་བྱས་འདི་འབུམ་བཞི་རྒྱབ་དགོས་ཡ་དེ་ག་རེ་ཡིན་ཟེར་ན། ད་ལྟ་གྲོང་སྡེ་བདུན་པ་ཡོད་ས་བོད་ནས་བྱེས་འབྱོར་བ་དེ་ཚོའི་ཆེད་དུ་བཀའ་ཤག་སྐབས་སྔོན་མའི་གི་སྡོད་ཁང་བརྒྱབ་ས་གི་རྒྱབ་དེ་ལ་ཨེ་ཀར་གཉིས་ཤིག་རག་པ་ཡིན་ན། ཁོ་ཚོ་ལ་རྩེད་མོ་རྩེ་ས་དང་ཚོགས་ཁང་བརྒྱབ་ས་དང་དེ་འདྲ་ཅིག་ཡོང་ས་རེད་བསམ་ནས། ང་ཚོའི་གྲོང་སྡེ་གི་ཀེམ་རེད། ང་ཚོའི་གྲོང་སྡེ་གི་ཞིང་ས་རེད། དེ་ལ་ཡང་འབྲེལ་བ་བྱེད་དུས་འབུམ་ལྔ་གི་འོག་ལ་ཆུ་བཏང་རོགས་བྱེད་ཀྱི་མི་འདུག་དེ་མེད་དུས་ཙམ་པ་ལ་བཤུ་རོགས་བྱེད་ཀྱི་མི་འདུག་དེ་མེད་དུས་ཙམ་པ་ལ་ང་ཚོ་ལེན་ཐུབ་ཡོད་མ་རེད། ད་ད་ལྟ་བྱིངས་ཚང་མ་ལོ་ལམ་ཁ་ལ་འཁེལ་གྱི་ཡོད་མེད་ལ་མ་ལྟོས་པའི་གི་མ་གི་ལ་ས་ཆ་མཁོ་སྒྲུབ་ཀྱི་ཆེད་དུ་ལུགས་བདེ་གཉིས་ཀྱི་ཚོགས་ཆུང་བཙུགས་བྱས། ས་གནས་འགོ་འཛིན་རྣམ་གཉིས་ཀྱི་དབུ་ཁྲིད་ནས་ཚོགས་ཆུང་བཙུགས་ནས་ཨ་ནི་ས་ཆ་མཁོ་སྒྲུབ་ད་ཞུ་མཁན་སུ་སུ་ཡོད་དེ་གས་བྱས་བྱས། ཨ་ནི་ང་ཚོ་བྱུང་བ་ཡིན་ན་ད་ས་ཆ་རྒྱ་ཆེ་ཡ་འདྲ་བོ་ཅིག་རག་པ་ཡིན་ན་ཨ་ནི་གྲོང་སྡེ་གསར་པ་དེ་འདྲས་བཙུགས་ཡས་མ་གཏོགས། སྦེལ་ཀོབ་པའི་ལུགས་བསམ་དང་བདེ་སྐྱིད་སླར་གསོ་ལ་སྔ་ཁང་ཡར་ཕུལ་མཁན་ཅི་ཡང་མི་འདུག་ཞུ་མཁན། ག་རེ་ཟེར་ན་སྔ་ཁང་སོ་སོ་སོ་ནང་ལ་ཁང་པ་ཡག་པོ་ཞེ་པོ་ཞིག་བརྒྱབ་བཞག་ཡོད་དུས་ཙམ་པ་ལ། འདི་ཡང་ང་ཚོ་ལ་ཤུགས་པའི་དབང་དུ་བཏང་བ་ཡིན་ནའི་མང་བགོ་བཤའ་རྒྱག་དགོས་ན་ཡང་དཀའ་ངལ་རེད་ཤག་ག་རེ་ཟེར་ན་མ་གིའི་ཁང་པ་བརྒྱབ་ཚར་ཆོག་དེ་ལ་རིན་པ་ཅིག་སྤྲད་དགོས་རེད་བ། ཨ་ནི་གཅིག་མཚུངས་མ་ཡོང་ཡག་གི་དཀའ་ངལ་འདུག་དུས་ཙམ་པ་ལ་གང་ལྟར་ལུགས་བསམ་ལ་འགྲོ་མཁན་གྱི་ཁྱིམ་ཚང་470་ག་ཚོད་རེ་ཞིག་ཡོད་རེད། དེ་ནང་བཞིན་བྱས་ནས་བདེ་སྐྱིད་སླར་གསོ་ལ་འགྲོ་མཁན་དེ་ལུགས་བསམ་གྱི་ས་ཆ་ཨེ་ཀར་རེ་རེ་ལ་འབུམ་བཞི་བཞི་བྱས། ཨ་ནི་བདེ་སྐྱིད་སླར་གསོ་འདི་ལ་ས་ཆ་ཆུང་བ་ཡོད་པ་ཡིན་ནའི་ས་ཆ་གཅིག་པ་ཡིན་དུས་ཙམ་པ་ལ་འབུམ་གསུམ་དང་ཁྲི་དྲུག་ཁོ་ས་ཆའི་བབ་དེ་མར་བཅག་བྱས་འབུམ་གསུམ་དང་ཁྲི་དྲུག་ཕུལ་བ་རེད། ད་ནང་བཞིན་བྱས་ནས་བདེ་སྐྱིད་སླར་གསོའི་གི་ཁྱབ་ཁོངས་ལ་ཕ་གིའི་ད་ལྟ་ཅོག་གུར་གྱི་གཞིས་ཆགས་ལ་ཨ་ནི་ཡང་ད་དེང་སང་བརྩིས་ན་ཐག་ཉེ་བོ་རེད། རོ། སྔོན་མ་ཡིན་ན་འགྲོ་ལམ་དེ་ཚོ་ཁག་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྦེལ་ཀོབ་ནས་ཡར་འགྲོ་དགོས་བྱུང་ན་ཏོག་ཙམ་ཁག་པོ་འགྲོ་ཞིག་ད་དེང་སང་ཡིན་ན་ཨ་ན་ལི་རྒྱབ་ལོགས་ནས་འགྲོ་ས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཐག་ཉེ་པོ་འདྲ་བོ་ཆགས་འགྲོ་གི་ཡོད་རེད། ས་ཆ་དཔེ་ཡག་པོ་ཡོད་རེད། གྲོང་སྡེ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་མི་མང་གིས་ཡར་བཤུ་གི་ཡིན་ཟེར་མཁན་དེ་ཤུགས་ཆེ་ཡོད་པའི་སོང་ཙང་ང་ཚོ་ཕ་ནས་ཏོག་ཙམ་བླངས་པ་ཡིན། ག་རེ་ཟེར་ན་ད་ལྟ་དེའི་སྙན་ཐོ་ནང་ལ་ང་ཚོའི་གི་ལས་བསྡོམས་ནང་ལ་འཁོད་ཡོད་པ་ནང་བཞིན་བྱས་ནས་ཞུ་མཁན་ཁྱིམ་ཚང་གྲངས་1822་ཡོད་རེད། 1822་ནས་ད་ལྟ་800་ཙམ་ཞིག་གིས་ད་མར་སྤོ་གི་ཡིན་ཞེས་གསུངས་ཡོད། ལྷག་མ་ཚོ་གིས་གདམ་ཁ་མ་གནང་བ་དང་། ཡང་མིན་ན་སོ་སོའི་ས་གནས་རང་ལ་ཡང་མཐུན་འགྱུར་སྦྱར་ན་མ་གཏོགས་ཅིག་གིས་འགྲོ་གི་མེད་གསུང་མཁན་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་རིམ་པས་རིམ་པས་ང་ཚོ་གཞིས་ཆགས་ལ་ཡང་མཐུན་འགྱུར་སྦྱར་བྱས་ཡང་ཡག་པོ་འདྲ་བོ་ཅིག་མཐོང་བྱས་ཡང་ང་འགྲོ་གི་ཡིན་ཞེས་ནས་ཡང་གསུང་མ་སྲིད་པ་མིན་པས་སོང་ཙང་། ཨ་ནི་མ་འོངས་པ་ཡང་ཅིག་བགོ་བཤའ་རྒྱག་དགོས་ན་ས་ཆ་ཅིག་དགོས་རེད་བ། འདིའི་ཆེད་དུ་ས་ཆ་འཕར་མ་ཏོག་ཙམ་ཅིག་བླངས་པ་རེད། དེ་འདྲའི་གི་གནས་སྟངས་བྱས་ནས་འགྲོ་བསྡད་ཡོད་རེད། ད་ད་ལྟ་བར་དུ་དཔེར་ན་སྦེལ་ཀོབ་པའི་ལུགས་བདེ་གཉིས་ལ་ཆ་བཞག་གི་ཡིན་པ་ཡིན་ན་ས་ཆ་བགོ་འགྲེམས་ཁོ་རང་བྱས་ཡོད་མ་རེད། ཁ་སང་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལོའི་གི་སོ་ནམ་འདེབས་ལས་ཀྱི་ལས་ཀ་འགོ་ཚུགས་ཚར་བའི་སོང་ཙང་། ཨ་ནི་སོ་ནམ་གྱི་ལས་རིམ་ཚང་མ་ཅིག་མ་ཚར་བར་དུ་ཅིག་གི་ཨ་ནི་ས་ཆ་བདག་པོ་རང་ལ་ཡ་བདག་དབང་བཞག་རོགས་གྱིས་ཟེར་ནས་ད་སྟོན་ཐོག་བསྡུ་རན་གྱི་ཡོད་རེད། སྟོན་ཐོག་བསྡུས་པའི་རྗེས་ལ་ཨ་ནི་ང་ཚོ་གཞི་ནས་ད་ད་ལྟའི་གི་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་འགག་བསྡད་ཡ་དེ་གལ་སྲིད་གྲོས་ཚོགས་ནས་བཀའ་འཁྲོལ་བྱུང་བ་ཡིན་ན་ནི་ང་ཚོ་ལས་རིམ་འདི་འགྲོ་ཐུབ་ས་རེད། གལ་སྲིད་སྤྱི་འཐུས་རྒྱུན་ལས་ནས་འགག་བསྡད་པ་འདི་གྲོས་ཚོགས་ནས་བཀའ་འཁྲོལ་མ་བྱུང་བ་ཡིན་ན་ང་ཚོ་ལས་རིམ་འདི་འགྲོ་ཐུབ་ས་མ་རེད། ག་རེ་ཟེར་ན་ས་ཆ་ཁག་ཅིག་ས་ཆ་ཨེ་ཀར་20་30་ཅིག་ཡོད་པ་ཡིན་ན་དེའི་ནང་ལ་ཁག་ཅིག་ལ་དངུལ་སྤྲད་ཟིན་པ་བྱས། ཁག་ཅིག་ལ་དངུལ་སྤྲད་རྒྱུ་དེ་འདྲའི་ལྷག་བསྡད་ཤག་འོ་དེ་གི་འགྲེལ་བཤད་འདི་ད་ང་ཚོ་རྗེས་པ་འདི་ཨ་ནི་སྐབས་དེ་དུས་ཙམ་པ་ལ་ཞུ་ཆོག་པ་ཅིག་གྲོས་ཚོགས་ནང་ལོགས་ལ་ཡར་འཁྱེར་ཡོང་གི་ཡིན་ཞེས་ནས། ལགས། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་དེ་ཚོ་ཞུ་གནང་གནང་སོང་། སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན། ཞིབ་བཤེར་ལས་དོན། མུ་མཐུད་ནས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་ལན་འདེབས་གསལ་བཤད་ཕེབས་ཏེ། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་ཁ་སང་གི་འཕྲོས་བཀའ་ལན་དེ་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་གི་དྲི་བའི་གི་འཕྲོས་དེ་ག་དེ་ལན་ཞུ་ཆོག་པ་བྱེད། ཁ་སང་གི་འཕྲོས་དེ་གཞིས་སྤོས་ལས་གཞི་གི་ས་ཆ་གང་དང་གང་ལ་ཡང་ལས་གཞི་སྤེལ་གྱི་ཡོད་མེད། དེའི་སྐོར་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་སང་ཞུས་པའི་གི་འཕྲོས་ལྷག་དེ་ད་ལྟ་ཅིག་ཞུས་པ་ཡིན་ན། ད་ད་ལྟའི་གནས་སྐབས་ལ་ཞུ་གི་ཡོད། 2023-24་གི་ལས་བསྡོམས་ཀྱི་གནས་སྐབས་མ་རེད། ད་ལྟའི་གནས་སྐབས་ལ་ཨ་ནི་ཁྱོན་བསྡོམས་པའི་ཁྱིམ་ཚང་852། ད་1822་ནས་852་ཅིག་སྤོ་གི་ཡིན་ཞེས་བྱས་ཐོ་གཞུང་ཕུལ་བའི་ནང་ལོགས་ནས། ཨ་ནི་ལུགས་ཟུང་བསམ་གྲུབ་གླིང་ལ་སྦེལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་ལ་མར་ཕེབས་མཁན་ཡིན་གསུང་མཁན་ཁྱིམ་ཚང་426་འདུག་ད་ནང་བཞིན་གྱི་ད་གྲངས་ཀ་ལ་ཕྲན་བུ་ཕྲན་བུ་འགྱུར་བ་ཕྱིན་བྱས་བདེ་སྐྱིད་སླར་གསོར་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་95། བདེ་སྐྱིད་སླར་གསོའི་གི་ཁྱབ་ཁོངས་ཅོག་གུར་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་22། མོན་གྷོ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་98། ཧུན་སུར་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་46། ཀོ་ལི་གྷལ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་18། ཨུ་དི་ཤ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་23། མན་པཊ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་50། ཁྱོན་བསྡོམས་པས་ཀྱི་ཨ་ནི་ཁྱིམ་ཚང་778དང་ཨ་ནི་ཏི་ཛུ་ལ་ཡ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་32བྱས་བྱས་810། ཨ་ནི་ལོ་དུས་བདམས་འདེད་བྱས་བསྡད་པ་དེ་ག་དེ་42བྱས་བྱས་ཨ་ནི་ད་ལྟ་ཁྱོན་བསྡོམས་པས་ཀྱི་852འདུག་ཕྱིན་ཆགས་བསྡད་ཡོད་ཟེར་ནས་འདི་ཞུ་ཡ་དང་། ད་ལུགས་བསམ་གྱི་ས་ཆ་ནང་ལོགས་ནས་ཨ་ནི་ད་ལྟ་བཤུག་ཡ་ལྷག་བསྡད་པ་འདི་ཨ་ནི་ཨེ་ཀ་75ཅིག་ལྷག་བསྡད་ཡོད་རེད། དེ་བཀའ་འཁྲོལ་དེ་ད་ལྟ་རྒྱུན་ལས་ལ་ཡ་ལྷག་བསྡད་རེད་ཟེར་ནས་ཞུ་ཡ་ཡིན། ད་གཞིས་ཆགས་གསར་པ་བདེ་སྐྱིད་སླར་གསོའི་ནང་ལོགས་ལ་ས་ཆ་འཕར་མ་སྟེར་བྱེད་མྱོང་ཡོད་རེད། དེ་ཉོ་ས་དེ་བཤུག་ཡོད་རེད། ཡ་ལེན་ཡོད་རེད། ད་བཤུག་ལེན་བྱེད་རྒྱུ་དེ་ཨ་ནི་ཅོ་གུར་གཞིས་ཆགས་ལ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་བདེ་སྐྱིད་སླར་གསོ་རང་ལ་ཡ་མི་མང་ཚང་མས་འདང་པའི་ས་ཆ་རག་གི་མི་འདུག་ད་ནང་བཞིན་བྱས་ནས་ཨ་ནི་ལུགས་ཟུང་བསམ་གྲུབ་གླིང་ལ་ད་ལྟ་མི་ཚང་426དེའི་ཆེད་དུ་ཨ་ནི་ཁང་པ་རྒྱག་སའི་ས་ཆ་དང་དེའི་གི་བརྒྱ་ཆ་50ཅིག་སྤྱི་ས་ཅིག་དགོས་ཀྱི་ཡོད་རེད། ལམ་ཁ་སྟོན་ཡ་དང་ཨ་ནི་ཅིག་ཕྲུ་གུ་རྩེད་མོ་རྩེ་ས་དང་སྤྱི་ཁང་རྒྱབ་ས་དང་ཆུ་མཛོད་རྒྱབ་ས་དང་དེ་ཚོའི་ཆེད་དུ་སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་པོ་ཅིག་རེད། དེ་ཡིན་དུས་ད་ལྟ་2003 04ནང་ལ་བཀའ་འཁྲོལ་ཐོན་ཟིན་པ་འདི་ཨ་ནི་འདི་གའི་ཚང་མ་ལོ་ང་ཚོ་ནང་བཤུག་རྒྱབ་མཁན་འདི་གའི་དེ་ལ་དངུལ་ཕུལ་ཟིན་པ་རེད། ཨ་ནི་ད་དུང་ལྷག་མ་འདི་ད་དེ་འདྲ་ཅིག་ལྷག་བསྡད་ཡོད་རེད། དེ་གལ་སྲིད་རྒྱབ་གཉེར་ག་ཚོད་བཀའ་འཁྲོལ་མ་ཐོབ་པ་ཡིན་ན་ཨ་ནི་ང་ཚོ་སྦེལ་ཀོབ་པའི་ལས་གཞི་འདི་ལག་བསྟར་བྱེད་ཡ་ལ་ཡ་ཁག་པོ་ཆགས་འགྲོ་གི་འདུག་ཟེར་ནས་འདི་ཞུ་ཡ་རེད། ད་དངུལ་ད་གིན་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨོ་རི་ས་ལ་མི་མང་ཚོ་མར་ག་ཚོད་རེད། ཏེ་ཛུ་ལ་ཡ་མི་མང་ཚོ་མར་སྐད་བཏང་བྱས་ས་ཆ་དེ་ལ་སྤོ་ཡ་རེད། ད་ཁྱེད་རང་ཚོ་འགྲིག་ས་རེད་པས་ཟེར་ནས་ཡང་ཁག་ཅིག་གིས་དེ་འདྲས་གནང་གི་འདུག་ས་ཆ་བདམས། ཨ་ནི་རྗེས་ལ་ཡ་ཁང་པ་དང་ཚང་མ་རྒྱག་ཚར་དུས་ཙམ་པ་ཡང་ང་འགྲོ་གི་མེད་ཟེར་ཡ་བཟོ་འདྲ་དེ་འདྲས་བྱེད་བསྡད་ཀྱི་ཡོད་དུས། ཨ་ནི་ཨོ་རི་ས་གཞིས་ཆགས་ལ་ཡིན་པ་ཡིན་ནའི་ཨོ་རི་ས་གཞིས་ཆགས་ལ་ད་ལྟ་མ་གིའི་ས་བགོས་མ་བརྒྱབ་སྔོན་ནས་ཨོ་རི་ས་འགྲོ་གི་ཡིན་ཟེར་མཁན་ཚང་མ་མར་ས་གནས་ལ་གདན་འདྲེན་ཞུས་ནས་ཨ་ནི་ཁོ་རང་ཚོ་ཡོད་ས་ནས་རྒྱན་བརྒྱབ་ནས་ཨ་ནི་སོ་སོ་ཐོབ་ཁུངས་ག་པར་ཡོད་པ་ཡིན་ན་འདི་བྱས་བྱས་ལས་གཞི་ད་ལྟ་དངོས་སུ་འགོ་བཙུགས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་རེད། ཨ་ནི་མན་པཊ་ལ་ད་ལྟ་ཁང་པ་རྒྱག་ཡ་འགོ་བཙུགས་ཐུབ་མ་སོང་། ད་ལྟ་ས་ཆ་ལྷག་མ་ཏོག་ཙམ་ཞིག་མཁོ་སྒྲུབ་བྱེད་དགོས་འདུག་འདི་ད་ལྟ་སྐད་ཆ་བཤད་མུས་རེད། ཨ་ནི་མོན་གྷོ་ལ་སྤོ་གི་ཡིན་ཟེར་མཁན་དེ་གའི་ཆེད་དུ་ས་ཆ་ང་ཚོ་མཉམ་དུ་གཅིག་རག་པ་རེད། དེ་སྒང་ལ་ད་སྤོ་ཡ་གི་ལས་གཞི་དེ་གི་བགོ་བཤའ་རྒྱག་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་གི་ཡང་ཨེ་ཀ་དེ་དང་ས་ཆ་ཆེ་ཆུང་གཅིག་པ་འདྲ་པོ་ཅིག་ང་ཚོས་འཕར་མ་ཅིག་ཉོ་བཞག་ཡོད། ད་དེ་གའི་དེ་ཡར་བཤུག་ལེན་བྱས་བཞག་ཡོད་རེད། དགོངས་དག་དེ་བྱེད་དགོས་ཡ་ད་རྒྱུ་མཚན་གཙོ་བོ་འདྲ་བོ་དེ་གང་ལྟར་མ་འོངས་པ་ད་དུང་མི་ཚང་1000ལྷག་བསྡད་པའི་ནང་ལོགས་ནས་མར་གཞིས་ཆགས་ལ་ཡར་སྤོ་གི་ཡིན་ཞེས་གསུངས་པ་ཡིན་ན། ད་ལྟ་ནང་སྲིད་ལས་ཁུངས་ལ་མར་སྤྲོད་ཡ་གི་གང་ཡང་མེད་པ་དང་ཡང་མ་འོངས་པ་ལ་བོད་ནས་ཚུར་ཡོང་མཁན་གསར་པ་འདྲ་བོ་དེ་འདྲ་བྱུང་བ་ཡིན་པ་ཡིན་ནའི་དེ་ཚོ་ལ་མར་ཅིག་མཁོ་སྤྲོད་བགོ་སྤྲོད་བྱེད་དགོས་ཀྱི་ཡོད་ན། ཨ་ནི་ནང་སྲིད་ལས་ཁུངས་ལ་ཡར་མཁོ་སྤྲོད་བྱེད་ཡ་གི་ཆེད་དུ་ས་ཆ་འཕར་མ་དེ་ཞིག་བླངས་ཡོད་ཟེར་ནས། དེ་འདྲ་ཞིག་སྙན་སེང་ཞུས་པ་ཡིན་ན་ཕལ་ཆེར་ད་གསལ་པོ་ཆགས་ཡོད་ཀྱི་རེད་བསམ་སོང་། དེ་མིན་པ་ཡིན་ན་ད་དུང་ཡིན་ནའི་གནད་དོན་འདིའི་སྒང་ལ་བཀའ་ཤག་གི་བར་བརྒལ་བཀའ་འཁྲོལ་ཅིག་སྤྱི་འཐུས་རྒྱུན་ལས་ལ་ཡ་སྤྱི་འཐུས་རྒྱུན་ལས་ས་སྤྱི་འཐུས་ལྷན་ཚོགས་ལ་ཡ་འདུག་བྱས་ནས་ཞུ་ཡ་ཡིན། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་ཨ་ནི་འགྲེལ་བཤད་འཕར་མ་དགོས་ཀྱི་ཡོད་པ་ཡིན་ན་རེ་རེ་རེ་བྱས་ནས་ཞུ་ཆོག་པ་ཞེས་བྱས་ནས་ཞུ་ཡ་ཡིན། ཉེ་བའི་ཆ་ནས་ད་ལྟ་དེ་ཤོག་གྲངས་18ཀྱི་ནང་ལོགས་ལ། ད་ནི་མེའོ་ཆོས་འཕེལ་གླིང་གི་དེའི་སྒོ་འབྱེད་འོག་གི་ག་པ་དེ་ནང་ལོགས་ལ་གཞི་རྩའི་ཆ་ནས་གཞི་གྲངས་གསུམ་པ་གི་ནང་ལོགས་ལ་ད་ནི་ཁོངས་མི་ཁ་པ་ག་པ་དང་དེ་ཚོ་མེད་ཚིག་འགྲོ་ཉེན་ཁ་ཤས་འགའ། ད་ནི་དེ་གི་དོད་འདྲ་བོ་དེ་ཤིང་སྡོང་རེ་རེ་ལ་སྒོར་མོ་30རེ་སྤྲད་བཞག་འདུག་དེ་ཡིན་དུས་ད་ལྟའི་ཆ་ནས་ཤིང་སྡོང་ག་ཚད་མེད་ཚད་ཐིག་ཡོད་རེད། དུད་ཚང་རེ་རེའི་ནང་ལོགས་ལ་ཤིང་སྡོང་དེ་གི་ཚབ་ལ་གོང་ཚད་ག་ཚད་རག་ཡོད་རེད། དེ་ཚོ་གསལ་བཤད་བྱེད་རོགས་གྱིས། དེ་ནས་ཤོག་གྲངས་20ནང་ལོགས་ལ་ཚོང་གནས་རོགས་སྐྱོར་ཐད་རེད། ད་དེའི་ནང་ལོགས་ལ་སློབ་ཕྲུག་961ལ་ས་ཡ་76དང་འབུམ་གཉིས་དང་ཉིས་ཁྲི་དགུ་སྟོང་ལྔ་བརྒྱ་བཞི་བཅུ་ཞེ་དྲུག་བགོ་འགྲེམས་བྱས་འདུག་དེ་ཚོ་སློབ་ཕྲུག་རེ་རེར་ག་ཚོད་ཐོབ་ཀྱི་ཡོད་རེད། སློབ་ཕྲུག་961ལ་ས་ཡ་76རེད། ད་འབུམ་གཉིས་ཉིས་ཁྲི་དགུ་སྟོང་ལྔ་བརྒྱ་བཞི་བཅུ་ཞེ་དྲུག་བགོ་འགྲེམས་བྱས་ཡོད་རེད་ལབ་བཞིན་འདུག་དེ་ཚོ་ག་འདྲས་སེ་བགོ་འགྲེམས་བྱས་ཡོད་རེད་ཟེར་ཅིག་ཞུ་འདོད་ཅིག་བྱུང་། དེ་ནས་དྲི་བ་གཅིག་དེ་མེའོ་ཆོས་འཕེལ་གླིང་གི་རྒྱ་གར་གཅིག་གི་ཞིང་ཁ་ལ་ཡ་ཨ་ནི་མེ་ཤོར་བྱས་དེ་གཡས་གཡོན་གྱི་བོད་པ་དེ་གས་དེ་ལ་གནོད་སྐྱོན་ཕྱིན་པ་དེ་ལ་གུན་གསབ་དེ་ཧི་མ་ལ་ཡ་ཕའུན་ཌེ་ཤན་གྱི་ཨ་རི་ཧི་མ་ལ་ཡ་ཐེབས་རྩ་གིས་གནང་བ་རེད། དེ་ལ་ཡ་42000ཅིག་གནང་བཞག་ཟེར་ནས་ དེ་དང་མཉམ་དུ་ད་ལོ་དཔལ་ལྡན་བཀའ་ཤག་གིས་དངུལ་རྩིས་མ་དངུལ་ནང་ནས་འགྲོ་སོང་ཧ་ལས་ཡག་ཕོན་ཆེན་པོ་ཞིག་གཏོང་བཞག་ གཞི་རྩའི་ཆ་ནས་འདི་ཚོ་དངུལ་རྩིས་མ་དངུལ་ནང་ནས་གཏོང་མི་སྲིད་པ་འདྲ་བོ་དང་གཏོང་སྲོལ་མེད་པ་དང་གཏོང་མི་ཆོག་པ་དང་མ་རེད། ཡིན་ན་ཡང་བཀའ་ཤག་གོང་མའི་གོང་མ་ནས་རིམ་པས་རིམ་པས་ལྟ་སོགས་དུ་དེ་ནི་དངུལ་རྩིས་མ་དངུལ་ནང་ག་ཚད་ཙམ་ཉུང་རུ་གཏོང་ཐུབ་ཡ། རོགས་ཚོགས་ག་ཚད་ཙམ་འཚོལ་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད་མ་གཏོགས་དངུལ་རྩིས་མ་དངུལ་ནང་རོགས་ཚོགས་ཕོན་ཆེན་པོ་གཏོང་ཡ་དེ་ད་ལྟའི་བཀའ་ཤག་མ་གཏོགས་ང་འདྲ་ནི་མཐོང་མ་སོང་། དེ་ཡིན་དུས་དཔེར་ན་ཆོས་རིག་མ་དངུལ་ནང་ནས་འབུམ་བདུན་དང་བརྒྱད་འབུམ། འབུམ་བདུན་དང་ག་ས། འབུམ་བདུན་དང་ཁྲི་མེད་8000་གཏོང་ཤག་ནང་སྲིད་མ་དངུལ་ནང་ལོགས་ནས་ས་ཡ་128དང་འབུམ་དྲུག་དང་བཞི་ཁྲི་དགུ་སྟོང་330་གཏོང་ཤག་མ་དངུལ། ད་དངུལ་རྩིས་མ་དངུལ་ནང་ལོགས་ནས་ག་ཚད་གཏོང་འདུག་དངུལ་རྩིས་མ་དངུལ་ནང་ནས་ས་ཡ་162དང་འབུམ་མེད་དགུ་ཁྲི། 9546་གཏོང་འདུག་བྱས་ཙང་དེ་འདྲའི་གི་མ་དངུལ་ནང་ལོགས་ནས་དངུལ་རྩིས་མ་དངུལ་ནང་ལོགས་ཕོན་ཆེན་པོ་ཞེ་པོ་ཞིག་གཏོང་ཤག་དེ། ད་ལྟའི་བཀའ་ཤག་གིས་རོགས་ཚོགས་འཚོལ་མ་ཐུབ་པ་རེད་པས། འོ་ན་རོགས་ཚོགས་མ་རག་པ་རེད་པས། དངུལ་རྩིས་མ་དངུལ་ནང་གཏོང་དེ་དེ་འདྲའི་འུ་ཐུག་ཐབས་ཟད་ག་བ་ནས་ཆགས་ཡོད་རེད། དེ་ཡིན་དུས་ད་ལྟའི་ལོ་དུས་ཡུན་ལོ་ད་ལྟ་ལོ་གསུམ་འགྲོ་ཡོང་དུས་ལོ་གསུམ་འདི་གི་བཀའ་ཤག་དུས་ཡུན་ནང་ལོགས་ལ་དངུལ་རྩིས་མ་དངུལ་ནང་ག་ཚད་ཙམ་འགྲོ་སོང་གཏོང་ཡོད་དེ་གི་བསྡོམས་དེ་ཞིག་འདི་ན་ལ་གྲོས་ཚོགས་ར་བའི་མདུན་ནས་ཚུར་ཕུལ་རོགས་གྱིས་ཞུ་ཡི་ཐུགས་རྗེ་ཆེ། ད་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་བཞག་ཨ་ནི་བཀའ་ཤག་སྐབས་སྔོན་མ་ཚོའི་གི་དངུལ་ག་རེ་ཡིན་པ་ཡིན་ནའི་ཡང་གསོག་འཇོག་བྱེད་ཀྱི་ཡོད་རེད། ད་ད་ལྟའི་བཀའ་ཤག་དེ་གི་སྔོན་རྩིས་མ་དངུལ་ནས་འགྲོ་སོང་གང་གཏོང་ཐུབ་ཐུབ་ཅིག་བྱེད་ཀྱི་འདུག་འདི་གསུང་ཡ་དེ་རེད། ད་འདི་བཀའ་ཤག་གི་གསལ་བཤད་ནང་ལ་ཡོང་གི་ཡོད། ཡིན་པ་ཡིན་ནའི་ད་དྲི་བ་དེ་ཕེབས་པ་སོང་ཙང་འདི་སྐོར་ལ་ལན་ཅིག་ཞུས་པ་ཡིན་ན། སྤྱི་བཏང་གི་ལོ་རང་དགར་སོ་སོ་སོའི་ནང་ལོགས་ལ་རོགས་ཚོགས་སུ་འདྲ་བྱིན་པ་ཡིན་ནའི་དངུལ་ག་འདྲས་ཅིག་བོད་མིའི་སྒྲིག་འཛུགས་ལ་གནང་གི་ཡོད་པ་ཡིན་ནའི་དངུལ་འདི་གའི་ཚང་མ་ལོ་ལས་གཞི་བྱེ་བྲག་པ་དང་ལས་དོན་བྱེ་བྲག་པ་གི་དམིགས་ནས་གནང་གི་ཡོད་པ་འདི་ཚང་མ་ལོ་གིས་མཁྱེན་གྱི་ཡོད་རེད་བསམ་གྱི་ཡོད། འདི་ལོ་རང་དགར་ད་ག་རང་ནང་ལོགས་ལ་ཡང་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡག་ཤོས་རེད། བེད་སྤྱོད་བཏང་མ་ཐུབ་པ་ཡིན་ན་ཨ་ནི་རྗེས་ལོ་བཞིའི་ནང་ལོགས་ལ་མར་ཟུར་འཇོག་བྱས་བྱས་ཨ་ནི་འགྲོ་སོང་བཏང་ཐུབ་དགོས་ཀྱི་ཡོད་རེད། དེ་བཏང་མ་ཐུབ་པ་ཡིན་ན་30%་གི་ཁྲལ་ཕོག་གི་ཡོད་རེད་ཟེར་ནས། རྒྱ་གར་ཡུལ་ཁྲིམས་ཀྱི་ལྟར་ན་30%་གི་ཁྲལ་ཕོག་གི་ཡོད་རེད་ཟེར་ནས་ད་གྲོས་ཚོགས་འདི་ནང་ལ་རབ་དང་རིམ་པ་ཞུས་ཟིན་པ་ཡིན། རྩིས་ལོ་2023-24གི་སྔོན་རྩིས་འདི་2023གི་ཕྱི་ཟླ་3པའི་ནང་གཏན་འབེབས་བྱས་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ནང་ལོགས་ལ་དེའི་སྐོར་ལ་གསལ་པོ་བཀོད་ཡོད། དུས་ཚོད་ད་ག་རང་ནང་ལོགས་ལ་ཡང་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་ཆ་ཚང་ཅིག་བཀོད་ཡོད། མ་དངུལ་གནས་བབ་ཀྱི་འགྲེལ་བཤད་འདི་ནང་ལོགས་ལ་གསལ་པོ་བྱས་ནས་ཞུས་ཡོད། ཡུལ་ཁྲིམས་ལྟ་བ་ཡིན་ན་ཨ་ནི་དངུལ་བེད་སྤྱོད་དུས་ཚོད་ཏག་ཏག་ལ་བཏང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་འདིར་30%་ཕོག་གི་ཡོད་རེད། ཁྲལ་ཕོག་གི་ཡོད་རེད་ཟེར་ནས། བཀའ་ཤག་སྐབས་16པ་འདི་2021ལ་སླེབས་པ་རེད། 2021ལ་ཡར་སླེབས་པའི་སྐབས་ལ་སྔོན་རྩིས་གཏན་འབེབས་ཟིན་པ་རེད། དེའི་སྒང་ལ་འགྱུར་བ་ཤུགས་ཆེན་པོ་བཏང་ཡ་གང་ཡང་ཡོད་མ་རེད། བར་བརྒལ་བཀའ་འཁྲོལ་ཡོང་བསྡད་ཀྱི་ཡོད་པ་དེ་རོགས་ཚོགས་སོ་སོ་སོ་ནས་སྐབས་དུས་སོ་སོ་སོ་ཆོག་མཆན་ག་རེ་ཐོབ་པ་དེ་གས་དེ་ང་ཚོ་བར་བརྒལ་བཀའ་འཁྲོལ་ཞུ་གི་ཞུ་གི་བྱས་ནས་འདུག་ཕྱིན་ཕྱིན་པ་རེད། དེའི་ལོ་དེ་ལ་ཨ་ནི་སྔས་མའི་གི་ལྷག་བསྡད་པ་ད་ལོ་འདིའི་ནང་ལོགས་ལ་འགྲོ་སོང་མ་བཏང་ན་30%་ཕོག་ཡ་དེ་དངུལ་འབོར་ག་ཚོད་ཆགས་ཀྱི་འདུག་ཟེར་ནས་དཔལ་འབྱོར་ལས་ཁུངས་ནང་ལ་ང་ཚོ་གོ་བསྡུར་བྱས་ནས་ད་ལོ་འདིའི་ནང་ལ་འདི་ག་ཞིག་མ་བཏང་བ་ཡིན་ན་ཨ་ནི། བརྒྱ་ཆ་འདི་ག་ཞིག་ཕོག་གི་འདུག་ཟེར་ལབ་ནས་ང་ཚོ་འདུག་སེ་བཏང་འགོ་ཚུགས་པ་རེད། ད་ལྟ་ལས་བསྡོམས་ནང་ལ་གཟིགས་བསྡད་ཡ་འདི་གའི་ཚང་མ་རེད། བཏང་བ་འདི་གའི་ཚང་མ་ལོ་མི་མང་གི་དགོས་མཁོ་དང་བསྟུན་བྱས་བཏང་བཞག་པ་མ་གཏོགས་ཅིག་གི་གཞན་པ་བེད་སྤྱོད་བཏང་བཞག་པ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས་དེ་ཅིག་གསལ་པོ་ཞུ་ཡ་ཡིན། དེ་དང་མཉམ་དུ་འདི་ལོ་གི་ད་ལྟ་འགྲོ་བཞིན་པའི་ལོ་སྔོན་རྩིས་གཏན་འབེབས་བྱས་པའི་སྐབས་ལ་ཡིན་པ་ཡིན་ནའི་2022ལ་ཁས་ལེན་བྱས་པ་ནང་བཞིན་བྱས་ནས་ལོ་གཉིས་ཀྱི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འཁྱེར་ཡོང་གི་ཡིན་ཞེས་ཞུས་པ་ཡིན། དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འདི་འཁྱེར་ཡོང་པའི་སྐབས་ལ་ཡིན་ནའི་རེད། ཡང་། དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་ཀྱི་གཏམ་བཤད་ནང་ལ་ཡིན་པ་ཡིན་ནའི་རེད། ད་ལྟ་30%་གི་ཁྲལ་དང་འབྲེལ་བ་ཐོག་དེ་ཞུས་ཡོད། དེ་ཡིན་དུས་ཙམ་པ། རོགས་ཚོགས་ཁག་ནས་དངུལ་ག་རེ་ཡོང་གི་ཡོད་པ་དེ་གས་དེ། ལས་དོན་བྱེ་བྲག་པ་གི་ཆེད་དུ་དངུལ་ག་རེ་ཡོང་གི་ཡོད་པ་དེ། ད་ཡིན་གཅིག་མིན་གཅིག་ལོ་རང་དགར་ནང་ལ་འགྲོ་སོང་བཏང་ཐུབ་ན་ནི་ཡག་ཤོས་བྱེད། དེ་མེད་པ་ཡིན་ན་ནི་འབྱུང་འགྱུར་ལོ་བཞིའི་ནང་ལོགས་ལ་ཆ་བགོས་བྱས་ནའི་རེད། མང་ཉུང་ག་འདྲས་འགྲོ་གི་ཡོད་པ་ཡིན་ནའི་གང་ལྟར་བེད་སྤྱོད་བཏང་ཚར་བ་ཅིག་བྱེད་དགོས་ཀྱི་ཡོད་པ་དེ་ཡུལ་ཁྲིམས་ཀྱི་འགྲོ་སྟངས་རེད། དེ་མིན་པ་ཡིན་ན། ད་ཡང་མིན་ན་ཡར་བསགས་ཨ་ནི་30%་གི་ཁྲལ་དེ་ཕོག་ན་ཕོག་ཟེར་ནས་གསུང་གི་ཡོད་ན་ནི་ཨ་ནི་ང་ཚོ་30%་ཁྲལ་དེ་སྤྲད་ཡ་རེད། དེ་གྲོས་ཚོགས་ཀྱིས་ཐག་གཅོད་གནང་ཡ་རེད། ང་ཚོའི་ལས་དོན་བྱེད་ཕྱོགས་དེ་30%་ཁྲལ་དེ་ཕོག་མ་དགོས་ཡ་བྱས་བྱས་ཨ་ནི་མི་མང་གི་དགོས་མཁོ་ག་རེ་ཡོད་པ་དེ་གས་དེ་ད་སྔས་མ་ནས་བསགས་བཞག་པ་མང་པོ་ཡོད་རེད། ད་ལྟ་མཁོ་སྒྲུབ་བྱས་པ་མང་པོ་ཡོད་རེད། དེ་ཚོ་བང་རིམ་བྱས་བྱས་ཨ་ནི་རྒྱབ་ཀྱི་རྒྱབ་ཀྱི་དང་རོགས་སྐྱོར་བྱེད་ཀྱི་བྱེད་ཀྱི་ཞབས་ཞུ་སྒྲུབ་ཀྱི་སྒྲུབ་ཀྱི་བྱས་བྱས་ང་ཚོ་འདུག་བྱས་འགྲོ་བསྡད་ཡོད། ད་འགྲོ་སོང་མང་པོ་ཞེ་པོ་ཅིག་ཨ་ནི་རྦད་དེ་འབུམ་ད་800་900་འདུག་བྱས་ནས་ཕར་བཏང་ཤག་ཨ་ནི་དེ་ཚོ་ཕྲན་ཁ་འདི་ད་ག་འདྲས་ཡིན་ན་གསུང་ཡ་དེ་འདི། དངུལ་འདི་རྩིས་འགོ་འདི་འདི་གི་འགྲེལ་བཤད་འདི་ཡག་པོ་བྱས་ནས་གཟིགས་པ་ཡིན་ན། དེ་སློབ་ཕྲུག་གཅིག་པོ་གི་ཆེད་དུ་མ་རེད། དེའི་ནང་ལོགས་ལ་ཉམ་ཐག་ཡོད་རེད། འཚོ་སྣོན་སྤྲད་དགོས་ས་ཆ་ཚང་ཅིག་དངུལ་ཚུད་བྱས། དེའི་ནང་ལ་ཡོད་རེད་མ་གཏོགས་ཅིག་གི་ཨ་ནི་དེ་ཁུངས་གཅིག་གཅིག་པོ་ལ་ཡ་སྤྲད་དེ་འདྲའི་གི་གནས་སྟངས་མ་རེད། དེའི་ནང་ལོགས་ལ་དགེ་སྦྱོང་ཉམ་ཐག་300། དཔེར་ན་ལས་བསྡོམས་ཀྱི་ནང་ལོགས་ལ་སློབ་ཕྲུག་གྲངས་961་ཡོད་རེད། དེའི་ནང་ལོགས་ལ་དགེ་སྦྱོང་ཉམ་ཐག་གི་གྲངས་308་ཡོད་རེད། དཔལ་འབྱོར་གནས་སྟངས་ཞན་པའི་དགེ་སྦྱོང་འཚོ་སྣོན་ཐོབ་བཞིན་པ་མི་1896་ལ་ཡ། ཨ་ནི་ག་ས་འདི་གས་བསྡོམས་བྱས་ད་2204་ཡོད་པ་ལ་ཟླ་རེ་ལ་ཆ་སྙོམས་ཀྱི་འཚོ་སྣོན་1800་དེ་ཚོ་ཐོབ་བཞིན་པའི་ཐོག་ལ་སློབ་ཕྲུག་གྲངས་ཨ་ནི་961་འདུག་བྱས་བྱས། ཁྱོན་བསྡོམས་པའི་གི་དེ་རེད་མ་གཏོགས་སློབ་ཕྲུག་གཅིག་པོ་གི་ཆེད་དུ་དེ་མ་རེད་ཟེར་ཏེ། རྩིས་འགོ་འཛུགས་ན་ཡང་འགྲེལ་བཤད་ནང་ལ་ཡག་པོ་གཟིགས་པ་ཡིན་ན་ཏན་ཏན་མཁྱེན་གྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ད་གིན་ངས་30%་གི་ཁྲལ་ཕོག་ཡ་ཞུས་ཏེ་བཀའ་ཤག་གི་ཐབས་ཤེས་ཟེར་ཡ་གི་དངུལ་འདི་ག་ལ་ང་ཚོ་ལ་རང་དབང་ཏོག་ཙམ་ཡོད་རེད། དེ་དངུལ་དེ་བེད་སྤྱོད་ག་པར་བཏང་དགོས་ཀྱི་ཡོད་མེད། རྩིས་འགོ་ག་རེ་སྒང་ལ་བཏང་དགོས་ཀྱི་ཡོད་མེད། ད་ལྟའི་བཀའ་ཤག་གི་འབད་བརྩོན་དེ་ག་རེ་བྱས་བསྡད་ཡོད་རེད་ཟེར་ན། ང་ཚོ་ལ་རོགས་དངུལ་རག་ཁག་ཤོས་དེ་འཛུགས་སྐྲུན་སྒང་ལ་རོགས་དངུལ་རག་ཁག་པོ་ཞེ་དྲག་ཡོད་རེད། ཕྱིའི་རོགས་དངུལ་སྤྲད་མཁན་ཚོ་ཡིན་ནའི་འཛུགས་སྐྲུན་སྒང་ལ་ཡ་སྤྲད་རོགས་བྱེད་ཀྱི་ཡོད་མ་རེད། ད་ཁང་པ་རྒྱག་ཡ་ཡིན་ན་རེད། ལམ་ཁ་རྒྱག་ཡ་ཡིན་ན་རེད། དེ་ཚོའི་ཐོག་ལ་ཡ་ཁག་པོ་ཡོད་རེད། ད་ག་ནང་བཞིན་བྱས་ནས་རྒྱུན་གྲོན་གྱི་སྒང་ལ་ཡ་ང་ཚོ་ལ་ཡ་རོགས་བྱེད་མཁན་ཁག་པོ་ཡོད་རེད། ལས་བྱེད་ཀྱི་གསོལ་ཕོགས་ཕུལ་ཡ་དང་ད་གང་ཐུབ་ཅི་ཐུབ་ཅིག་སྔས་མ་ནས་བྱས་ནས་འབད་བརྩོན་བྱས་ནས་ལས་གཞི་དང་མཉམ་དུ་སྦྱར་ནས་ལྷན་ཁང་སོ་སོ་སོའི་གི་ལས་བྱེད་ལ་ཨ་ནི་གསོལ་ཕོགས་ཕུལ་ཡ་དེ་ཚོ་ད་50%། 75%། 100%་བྱས་ནས་ལས་བྱེད་དེའི་གི་ལས་འགན་གྱི་ངོ་བོ་དང་བསྟུན་བྱས་ཨ་ནི་ལྷན་ཁང་སོ་སོ་སོའི་ནང་ལོགས་ལ་ལས་གཞི་གི་འོག་ནས་གསོལ་ཕོགས་སྤྲད་ཡ་ཅིག་ཡོད་རེད། དེ་ཟུར་བཀོལ་ནང་འགྲོ་གི་ཡོད་རེད། ད་དེ་ཚོ་ཕྲན་ཁ་དེ་ང་ཚོས་ཡང་སེ་ཡང་སེ་ཞུས་བསྡད་པ་རེད། ད་ང་ཚོ་འཛུགས་སྐྲུན་གྱི་མི་མང་གི་དགོས་མཁོ་ནི་མང་ཆེ་བ་འཛུགས་སྐྲུན་རྐྱང་རྐྱང་རེད་ཤག་སློབ་གྲྭ་རྒྱབ་དགོས་ཀྱི་འདུག་ཨ་ནི་དགོན་པ་ཉམས་གསོ་ལ་རོགས་པ་བྱེད་རོགས་གྱིས་ཟེར་ཡ་དང་གཞིས་ཆགས་ཁང་པ་སྤྱི་ཁང་དང་ད་སྤྱི་པའི་གི་ས་ཆ་ཚོ་མང་ཆེ་བ་ཅིག་ཉམས་གསོ་བྱེད་དགོས་མང་པོ་ཞེ་ཅིག་འདུག་བ། དེ་ཡིན་དུས་ད་ད་ལྟའི་བཀའ་ཤག་གིས་ག་རེ་བྱེད་བསྡད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། གཞན་པ་ནས་ག་ཚོད་ཚུད་ཚུད་ཅིག་བསགས་ཐུབ་ཐུབ་ཅིག་བསགས་ནས། ཨ་ནི་བཀའ་ཤག་གི་ཐབས་ཤེས་ཟེར་ཡ་འདི་དང་ཨ་ནི་ལོ་རྟག་པར་རེ་ཞིག་ང་རང་ཚོའི་གི་དངུལ་བཅོལ་བཞག་པའི་གི་སྐྱེད་ཀ་ཡོང་འབབ་དང་དང་བླངས་དཔྱ་དངུལ་གྱི་ཡོང་འབབ་ལོ་གཅིག་ལ་ད་འབུམ་9000་ལྷག་ཞིག་ཡོང་གི་ཡོད་པ་དེའི་ནང་ལོགས་ནས་ཨ་ནི་ང་ཚོ་འཛུགས་སྐྲུན་གྱི་ལས་གཞི་ལ་མར་བཏང་གི་ཡོད་རེད་ཟེར་ནས། དེའི་གི་དཔལ་འབྱོར་གྱི་གནས་བབ་གཞན་པ་སྒང་ལ་དོ་ཕོག་གང་ཡང་འགྲོ་གི་མེད། དེ་ཁྱོན་ཡོངས་ནས་ང་ཚོའི་གནས་སྟངས་ཆ་ཚང་ཅིག་ཞིབ་འཇུག་བྱས་ནས། རྣམ་པ་ཚོས་ཀྱི་རྩིས་ཁྲ་ལ་གཟིགས་ནས་འགྲིག་གི་རེད། ཡིག་ཆ་ཚང་མ་ལོ་ཕྱི་གསལ་ནང་གསལ་རེད། ག་རེ་གཟིགས་པ་ཡིན་ནའི་དེ་གའི་ཚང་མ་གཟིགས་བྱས་ཨ་ནི་དགོངས་པ་ལ་འཇགས་གནང་རོགས་གནང་ཞེས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་རོགས་རམ་ཐོབ་མ་ཐུབ་པ་རེད་པས་ཞེས་འདི་གསུང་གི་ཡོད་རེད། རོགས་རམ་ཡོང་གི་ཡོད་རེད། ཐུགས་སྣང་གནང་ཡོད་ན། ང་ཚོའི་བཀའ་ཤག་གིས་ད་ལོ་ལོ་ལ་རོགས་རམ་འཕར་མ་དེ་འདྲ་ཅིག་རག་སོང་། ཟླ་ཉིན་འཕར་མ་དེ་འདྲ་ཅིག་རག་སོང་ཟེར་ནས་མང་ཚོགས་ནང་ལོགས་ལ་ཞེ་པོ་ཅིག་གསལ་བསྒྲགས་བྱེད་འགྲོ་བསྡད་ཀྱི་མེད། འདི་བཀའ་ཤག་གི་བསམ་བློ་བཏང་སྟངས་དེ་ག་རེ་རེད་ཟེར་ན། ང་ཚོའི་ལས་ཀ་དེ་ཆབ་སྲིད་ཀྱི་ལས་ཀ་དེ་གལ་ཆེ་ཡ་རེད་མ་གཏོགས་ཅིག་གི་གཞུང་གཅིག་ནས་དཔལ་འབྱོར་ག་ཚོད་རག་གི་འདུག་འདི་ཁྱབ་བསྒྲགས་བྱེད་ཡ་དེ་གལ་ཆེན་པོ་ཅིག་ལ་མ་བརྩིས་ནས་འདི་རྐང་བཙུགས་ནས་ང་ཚོའི་དམིགས་སུ་བཀར་ནས་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། ཡིན་ནའི་རྩིས་དང་དེ་ཚོའི་གི་བརྒྱུད་ནས་རང་བཞིན་གྱིས་མཁྱེན་དགོས་ཡ་ཅིག་གི་གནས་སྟངས་ཅིག་རེད། ཡོང་འབབ་མང་དུ་འགྲོ་བསྡད་ཡོད་པ་འདི་གསལ་པོ་རེད། ད་ལམ་ཙམ་ཅིག་ཞུས་པ་ཡིན་ན། ད་ལྟ་བར་དུ་ང་ཚོ་TSRR་ཟེར་ནས་བོད་མིའི་སྤྱི་ཚོགས་སྲ་བརྟན་རྒྱུན་གནས་ཐུབ་ཡག་གི་ཆེད་དུ་ལས་གཞི་འདིའི་འོག་ལ་སྔོན་མ་ཡིན་ན་ཨ་རིའི་ཌོ་ལར་ས་ཡ་6་རེད། ད་ལྟ་ཡིན་པ་ཡིན་ན་ས་ཡ་7་ལ་འཕར་བསྡད་ཡོད་རེད། འདི་བེད་སྤྱོད་བཏང་དང་གཏོང་མུས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལོའི་ད་ཨ་རིའི་གི་གྲོས་ཚོགས་ནང་ལོགས་ལ་ད་ལྟ་ནས་ཟེར་དགོས་རེད། ད་ཟླ་བ་ཁ་ཤས་ཅིག་གི་སྔོན་ནས་ཨ་རིའི་གི་གྲོས་ཚོགས་གོང་མའི་གི་སྔོན་རྩིས་བཟོ་མཁན་ཚོའི་མཉམ་དུ་བཀའ་བསྡུར་བྱུང་བྱས་ད་ལྟ་དེའི་ཟིན་བྲིས་ཅིག་ཐོན་བསྡད་ཡོད་རེད། དེ་ཡོངས་ཁྱབ་ཡིག་ཆ་རེད། དེ་གསང་བ་དེ་འདྲ་གང་ཡང་མ་རེད། ཨ་རིའི་གཞུང་གི་དྲ་རྒྱ་ནང་ལ་གཟིགས་པ་ཡིན་ན་དེ་གཟིགས་ཀྱི་རེད་རྣམ་པ་ཚོ་གིས། དེའི་ནང་ལ་ང་ཚོའི་འབད་བརྩོན་དེ་ག་རེ་བྱས་ཡོད་རེད་ཟེར་ན། ཚིག་འདི། ཟླ་ཉིན་གྱི་སྔོན་རྩིས་དེའི་ནང་ལོགས་ལ་ང་ཚོ་འཛུགས་སྐྲུན་ལས་གཞི་ལ་རོགས་པ་དགོས་ཀྱི་འདུག་ཟེར་ནས་ལབ་དུས་ད་ཁོ་རང་ཚོས་ག་ཚོད་ཐབས་ཤེས་བྱས་ནས་ཚིག་གཅིག་བླུགས་པ་རེད། དེའི་ནང་ལོགས་ལ་ད་འདི་སོགས་ཤོག་ཨིན་ཇིའི་ཚིག་ནང་ལ་ག་རེ་བྲིས་ཡོད་ཟེར་ན། to meet the basic needs of the displaced Tibetans in India. ད་ནི་བོད་པ་ད་ས་ཆ་གཅིག་ནས་གཅིག་སྤོས་ཐོབ་ཐང་མེད་དེ་ངས་དེ་ཚོ་ཕྲན་ག་ལ་ཡང་རོགས་པ་བྱེད་ཡ་ཆེད་ལབ་ཡོད་རེད། ད་ཡིན་ནའི་འདི་འགྲེལ་བཤད་འདི་ད་རྒྱབ་ཁག་པོ་ཆགས་བསྡད་ཡོད་རེད། ད་ལྟ་ཡིན་ནའི་ད་ལྟ་ང་ཚོ་དངུལ་འདི་ཟླ་ཉིན་བཀའ་འཁྲོལ་རག་བཞག་པ་འདི་ད་ད་ལོ་ཕྱི་ཟླ་10པའི་ཚེས་1ནས་འགོ་བཙུགས་ཡ། ཨ་རིའི་གཞུང་གིས་ད་ལོ་བཀའ་འཁྲོལ་སྤྲད་པ་ཡིན་ན། ཁོང་ཚོའི་སྔོན་རྩིས་ནང་ད་ལོ་བཀའ་འཁྲོལ་སྤྲད་པ་ཡིན་ན། ང་ཚོ་ལོ་རྗེས་མ་འདི་ནང་ལོགས་ལ་མ་གཏོགས་དངུལ་འབོར་འདི་ཡོང་གི་ཡོད་མ་རེད། ད་དེ་ཚོ་གྲངས་ཀ་འདི་ཁོ་དངུལ་རྩིས་དང་ཨ་རི་གི་དངུལ་རྩིས་འགྲོ་སྟངས་དང་ང་ཚོ་དེའི་དངུལ་རྩིས་འགྲོ་སྟངས་ཀྱི་ཁྱད་པར་དང་དེ་འདྲའི་གི་ཐོག་ནས་རེད། དེ་ཡིན་དུས་ད་ད་ལོ་གི་གྲོས་ཚོགས་གོང་མའི་གི་ཡིག་ཆ་འདི་ནང་ལོགས་ལ་ང་ཚོའི་ཚིག་འདི་ཧའུ་སིང་ལབ་ཡ་དེ་བླུགས་ཐུབ་ཡོད་རེད་ད། ཁང་པ་འཛུགས་སྐྲུན་ཟེར་ཡ། ཁང་པ་ཟེར་ཡ་དེ་བླུགས་ཐུབ་ཡོད་རེད། ད་བོད་པ་ཚོ་ཁང་པ་མེད་མཁན་ཚོ་ལ་ཁང་པ་སྤྲད་ཡ་ཟེར་བླུགས། ད་འདི་གི་ཡང་གོ་བ་ག་འདྲས་ལེན་གི་རེད། ལག་བསྟར་ག་འདྲས་བྱེད་གི་རེད་ཟེར་ཡ་ཚོ་ཡང་ཨ་རིའི་གཞུང་གི་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་བྱས་ནས་བྱེད་དགོས་ཀྱི་ཡོད་དུས། ཨ་ནི་དེ་གཅིག་རེད། དེ་ཡང་ད་ག་རང་གྲོས་ཚོགས་གོང་མའི་གི་ནང་བྲིས་བཞག་པ་ད་ག་རང་གྲོས་ཚོགས་ཀྱིས་གཏན་འབེབས་བྱེད་ཀྱི་རེད་པས་ཟེར་ན་དེ་ཞུ་ཚོད་ཁག་པོ་རེད། ད་ལྟ་ལས་ཀ་འགྲོ་དང་འགྲོ་བཞིན་པ་རེད། གྲོས་ཚོགས་འོག་མའི་གི་འཆར་འབུལ་འདི་ནང་ལོགས་ལ་སྔས་མ་གང་ཡོད་པ་ད་ག་རང་འཁྱེར་བསྡད་ཡོད་རེད། གྲོས་ཚོགས་གོང་མ་འདི་ནང་ལོགས་ལ་སྤར་ཆ་བྱས་རྗེས། ཨ་ནི་ད་དངུལ་འབོར་འདི་ཞུ་བ་ཡིན་ན་ད་ལྟའི་ཚོད་ལ་རེད། ད་མཐའ་མའི་གཏན་འབེབས་ག་རེ་ཆགས་ཀྱི་ཡོད་མེད་ཧ་མ་གོ། བོད་ནང་ལོགས་ལ་ས་ཡ་10དང་བཙན་བྱོལ་ནང་ལོགས་ལ་ས་ཡ་17ཞིག་གིས་ལོ་གཅིག་ནང་ལོགས་ལ་དེ་འདྲའི་གི་འཆར་གཞི་ཅིག་བཀོད་ཡོད་རེད། ཡང་འདི་ཞུས་པའི་དང་མཉམ་དུ་རྣམ་པ་ཚོར་ཞུ་ཡ་གཅིག་ལ། དངུལ་ཆ་ཚང་གཅིག་བོད་མིའི་སྒྲིག་འཛུགས་ལ་ལག་པ་རག་གི་ཡོད་རེད་པས་ཟེར་ན་ཡང་དེ་ཡོད་མ་རེད། དེ་ད་ལྟ་བར་དུ་འགྲོ་སྟངས་ཅིག་འདུག་ཨ་མི་རི་ཀ་གཞུང་གིས་དངུལ་ག་རེ་སྤྲད་པ་ཡིན་ནའི་གཞན་པ་ཅིག་གི་བརྒྱུད་ནས་སྤྲད་དགོས་ཡ། ད་ང་ཚོ་དེའི་ཐབས་ཤེས་བྱེད་ཡ་འདི་གཞན་པ་བརྒྱུད་ནས་ལེན་མ་དགོས་ཡ་བྱས་བྱས། ཨ་ནི་ད་ལོ་ནས་བྱས་ནས་ད་ང་ཚོ་གསལ་བཤད་འདི་ནང་ལ་ཡོད། ད་ལོ་ནས་བྱས་ནས་ཨ་ནི་ཨ་རིའི་གཞུང་གིས་ཐད་ཀར་ང་ཚོའི་ལྷན་ཁང་ཁག་ལ་ཡ་སྤྲད་ཡ་ལས་གཞི་ཅིག་འགོ་བཙུགས་ཀྱི་ཡོད་རེད། Direct Funding ཟེར་ཡ་དེ་རེད། འདི་བྱུང་བ་ཡིན་ན་ཨ་ནི་ལས་གཞི་རེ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 ་ལ་ཡ་བར་ཞུགས་ཀྱི་དངུལ་ལེན་མཁན་ཚོས་ཀྱི་བརྒྱ་ཆ་10་15ལེན་བསྡད་ཀྱི་ཡོད་པ་འདི་བོད་མིའི་སྒྲིག་འཛུགས་ལ་ཐད་ཀར་རག་བྱས། དེ་ཚོས་ཀྱིས་ང་ཚོ་རྒྱུན་གྲོན་གྱི་འགྲོ་སོང་ལ་ཡ་ཕན་ཐོགས་ཡ། ད་འདི་ད་ལོ་ལོ་ལ་ནང་སྲིད་ལས་ཁུངས་ཀྱི་ཡེས་ཟེར་ཡ་གི་ལས་གཞི་འདི་གས་དེ་གཅིག་པུ་མ་གཏོགས་ལེན་ཡོད་མ་རེད། ག་རེ་ཟེར་ན་ཨ་མི་རི་ཀའི་རོགས་དངུལ་ཆ་ཚང་ལེན་པ་ལ་འཆར་གཞི་འབུལ་སྟངས། སྟངས་འཛིན་བྱེད་སྟངས། ཨ་ནི་ལས་བསྡོམས་སྤྲད་སྟངས། རྩིས་འཁྱེར་སྟངས། དེ་ཚོ་ཚང་མ་ལོ་ཨ་མི་རི་ཀའི་གཞུང་དང་མཐུན་པ་ཅིག་གིས་ང་ཚོའི་ནུས་པ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། ད་ལྟ་ལྷན་ཁང་སོ་སོ་སོའི་ནང་ལ་འདི་ཡོད་རེད་པས་ཟེར་ནས་ཞུ་བ་ཡིན་ན། ཨ་ནི་གཞི་ནས་ཡང་ཉམས་མྱོང་བསགས་དགོས་ཡ་དང་ནུས་པ་སྐྱེད་སྲིང་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས། ལྷན་ཁང་སོ་སོ་སོའི་ནང་ལ་ནུས་པ་དེ། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ལ་ཡོད་རེད། ཡིན་ནའི་ཁོང་ཚོས་ཀྱིས་ད་ལྟ་ལྷན་ཁང་སོ་སོ་སོ་ལ་ད་ཐད་ཀར་དངུལ་ལེན་ཡ་འདི་སྒང་ལ་ཨ་རིའི་གི་ཁྲིམས་དང་མཐུན་པ་ལས་ཀ་བྱེད་སྟངས་ཐོག་ལ་སློབ་གསོ་བྱེད་ཡ་དང་། བོད་ཀྱི་ཐེབས་རྩ་ཡིན་པ་ཡིན་ནའི་ཨ་རིའི་སྲིད་གཞུང་གིས་མངགས་ནས། ཨ་ནི་ལོ་ལྔའི་ནང་ལོགས་ལ་བོད་པ་འདི་ག་འདི་སོ་སོ་སོའི་གི་རྐང་པ་སྒང་ལ་ལངས་ནས། ཨ་ནི་རོགས་དངུལ་འདི་ག་འདི་ཐད་ཀར་ལེན་ཐུབ་ཡ་གི་གནས་སྟངས་ཅིག་ཆགས་དགོས་ཀྱི་རེད་ཟེར་ནས་ཁོ་རང་ཚོ་བཀོད་མངགས་དེ་འདྲ་ཡོད་རེད། ད་འདི་ང་ཚོའི་གི་ནུས་པ་འདི་བཟོ་ཐུབ་དང་མི་ཐུབ་འདི་ང་ཚོ་འཛིན་སྐྱོང་གི་ལས་བྱེད་ལ་རག་ལས་ཀྱི་རེད། ང་ཚོ་འགོ་ཁྲིད་མཁན་ཚོ་ལ་རག་ལས་ཀྱི་རེད། དེ་ཡིན་དུས་ང་ཚོས་ཧུར་ཐག་པ་ཐག་ཅིག་བྱེད་དགོས་བསམ་བསྡད་ཡོད། ནང་སྲིད་ལས་ཁུངས་ལ་ཡེས་ལས་གཞི་ཟེར་ཡ་འདི་གཞོན་སྐྱེས་ལ་ཡ་ཨ་ནི་རོགས་སྐྱོར་བྱེད་ཡ་གི་ལས་གཞི་དེ་རེད། འདི་གཅིག་པོ་ཅིག་ད་ལོ་ང་ཚོ་འཁྱེར་ཡོད། འཕྲོད་བསྟེན་ལས་ཁུངས་ལ་ཆ་བཞག་གི་ཡིན་པ་ཡིན་ན། འཕྲོད་བསྟེན་ལས་ཁུངས་ལ་མ་དང་བྱིས་པའི་ལས་གཞི་འདི་ཨ་ནི་དེ་གཅིག་པོ་ཅིག་འཁྱེར་ཡོད། ད་ནང་བཞིན་བྱས་ནས་ཤེས་རིག་ལས་ཁུངས་ཀྱི་ཨ་ནི་སློབ་ཡོན་གྱི་ལས་གཞི་ཁག་ཅིག་འདུག་བྱས་བྱས་འགྲོ་གི་ཡོད་རེད། ཨ་ནི་རིམ་པས་རིམ་པས་བྱས་བྱས་ཨ་ནི་ང་ཚོ་ནུས་པ་ཆེ་རུ་ཆེ་རུ་འགྲོ་གི་འགྲོ་གི་བྱས་བྱས་ཨ་ནི་དངུལ་འབོར་དེ་མང་མང་བཏང་གི་བྱས་བྱས། ད་བྱུང་སོང་བྱུང་བ་ཡིན་ན་ལོ་ལྔ་ནང་ལོགས་ལ་ད་སོ་སོས་ལེན་ཐུབ་ཡ་གི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། དེ་ལེན་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དངུལ་འབོར་ལས་དེ་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ཡོང་ཡ་དེ་ཁྱད་པར་ཆེན་པོ་ཆགས་ཀྱི་ཡོད་རེད། ཚོགས་པ་ཁ་ཤས་ཀྱིས་ཁ་སང་སྔས་མ་ནས་ཞུས་པ་ནང་བཞིན་བརྒྱ་ཆ་26དང་ཕྱེད་ཀ་ཞིག་ལེན་གྱི་ཡོད་རེད། ཁེ་ན་ཌ་འདྲ་པོ་ཡིན་ན། ཚོགས་པ་གཞན་པ་ཚོ་ཨ་རིའི་སྲིད་གཞུང་རང་གིས་ཕར་སྤྲད་བཞག་པ་དེ་ཚོ་ཡིན་པ་ཡིན་ནའི་བརྒྱ་ཆ་15ལེན་མཁན་ཡོད་རེད། ད་ལྟ་བོད་ཀྱི་ཐེབས་རྩ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་བརྒྱ་ཆ་7སྒང་ལ་ཁ་སང་འདི་སློབ་སྟོན་པ་དེ་ཚོ་ཚང་མ་ཕྱིན་ནས་བརྒྱ་ཆ་9ཅིག་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། འདི་གའི་གཞུང་མང་གཞན་པ་ལ་སྤྲད་མ་དགོས་བྱས་ང་རང་ཚོར་ཐད་ཀར་ཡོང་ཐུབ་ཡ་གི་ལམ་ཁ་ཅིག་ཡོད་རེད། ད་ད་ལྟ་འདི་ཡང་ཌའི་རེཀ་ཕན་ཌིང་ཐེངས་མ་དང་པོ་རེད་པས་ཟེར་ན་ཡང་དེ་མ་རེད། དེ་སྔོན་ལ་ཨ་ནི་གངས་ལྗོངས་ཀྱི་ལས་གཞི་གཅིག་གི་བར་ལ་དངུལ་ལྷག་བསྡད་པ་དེ་ག་དེ་ཤེས་རིག་ལས་ཁུངས་ལ་ཡང་གནང་བ་བྱུང་ཡོད་རེད། དཔལ་འབྱོར་ལས་ཁུངས་བརྒྱུད་ནས་ཡང་ལས་གཞི་ཁག་ཅིག་སྤེལ་དགོས་ཡ་བྱུང་ཡོད་རེད། ཡིན་ནའི་ད་རིང་འདི་འགྲོ་ཐུབ་པ་འགྲོ་བཞིན་པ་ཡིན་ན་ཨ་ནི་ང་ཚོ་ལམ་ཁ་གསར་པ་ཅིག་སྒང་ལ་ཡང་སླེབས་ཐུབ་ཀྱི་ཡོད་རེད་ཟེར་ནས། དེ་ཞུ་ཡ་ཡིན། ད་དངུལ་ག་ཚོད་གསོག་ཐུབ་པ་དེ་ག་དེ་ང་ཚོ་ཟ་ཡ་རེད། དཔལ་འབྱོར་གྱི་ག་ཅིག་ཞེ་ན་ང་ཚོས་ཀྱི་དེ་མཉམ་དུ་ཕུལ་ནས་འགྲིག་གི་འདུག་ཡང་མིན་ན་ཁ་ཚིག་རྒྱུན་ལས་ལས་སྙན་སེང་ཆུག་ཅིག་ཞུས་པ་ཡིན། ད་ལོ་མཚམས་འདི་ང་ཚོས་འགན་ལེན་པ་ད་ག་རང་ནས་བྱས་བསྡད་པ་ཡིན་ན་ཡང་འདིའི་སྒང་དང་དབྱེ་བ་ཕྱེ་སྟངས་འདི་ག་འདྲས་སེ་རེད། ཁྱོད་ཚོ་གཅིག་གཅིག་གནང་ན་བྱེད་ཀྱི་འདུག་ཟེར་ཡ་དེ་འདྲ་ཡོང་གི་འདུག་བ། ད་དེ་འདྲ་མིན་པ་བྱས་ནས་འདས་པའི་ལོ་ལྔ་འདྲ་པོ་ཅིག་ལ་བལྟས་པ་ཡིན་ནའི་སྔོན་རྩིས་མ་དངུལ་ལྡབ་འགྱུར་ཆགས་བསྡད་ཡོད་རེད། ལྡབ་ཆགས་བསྡད་ཡོད་རེད། ས་ཡ་1300་ལྷག་ཙམ་ནས་ས་ཡ་2600་ལྷག་ཙམ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དངུལ་ག་ག་ཞིག་བསགས་བསྡད་ཡོད་རེད། ཟུར་འཇོག་བྱས་བཞག་ཡ་དངུལ་དེ་དེ་ནང་ལོགས་ལ་ག་ཚོད་ཚུད་ཀྱི་ཡོད་རེད། དེ་གའི་ཚང་མ་ཅིག་མཁྱེན་དགོས་ཀྱི་རེད་མ་གཏོགས་ཅིག་དངུལ་ཡོད་ཚད་ཚང་མ་ལོག་ང་ཚོ་བསགས་བྱས་བཞག་ཡ་དེ་ཨ་ནི་གནང་བ་ཡོད་མ་རེད། རོགས་ཚོགས་ཚོ་གིས་གནང་བ་ཡོད་མ་རེད། རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཡུལ་ཁྲིམས་ཀྱི་ཐོག་ནས་ཡིན་པ་ཡིན་ནའི་དེ་གནང་བ་ཡོད་མ་རེད། ཡང་མིན་ན་ཨ་ནི་ང་ཚོ་ལ་ཆད་པ་ཉེས་པ་ག་རེ་འཁེལ་གྱི་ཡོད་ན་ཁྲལ་དེ་རྒྱབ་དགོས་ཡ་གནས་སྟངས་རེད་ཟེར། ད་དེ་རིང་དེ་ཞིག་འདི་སྒང་ལ་ཞུ་དགོས་ཡ་དེ་གསལ་པོ་ཆགས་པའི་རེ་བ་ཡོད། ག་རེ་ཟེར་ན་འདིའི་སྐོར་དེ་ཡང་སེ་ཡང་སེ་གྲོས་ཚོགས་ནང་ལོགས་ལ་ཕེབས་ཡོང་གི་འདུག་གཅིག་བྱས་ན་ཕེབས་ཡ་མཐའ་མ་ཡིན་གྱི་མ་རེད། དེ་འདྲ་ཞིག་རེད། ད་བཀའ་ཤག་ནས་ཐབས་ཤེས་ཞུ་དགོས་ཡ་དེ་ག་དེ་ཞུ་བསྡད་ཡོད། ད་ལྟའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ཚོ་ད་མང་ཤོས་འདྲ་པོ་ཆགས་བསྡད་ཡོད་རེད། སྔོན་རྩིས་རང་ལ་གཟིགས་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། དེ་འདྲའི་གནས་སྟངས་ཆགས་བསྡད་ཡོད།